ད་འདོད་པའི་བདེ་བ་ཡིད་བརྟན་དུ་མེད་པ་བསྟན་པ་ཟེར་བ་རེད། འདོད་ཡོན་ལོངས་སྤྱོད་ཕུན་ཚོགས་ག་ཚོད་ཅིག་བྱུང་ནའང་། དེ་ལ་ཡིད་བརྟན་བྱེད་པ་དང་། དེ་ནས་སྙིང་པོ་འཛིན་པ། ག་ཚོད་ཅིག་བྱས་ན་ཡང་། འདོད་ཡོན་གྱི་ཆོས་ཁོ་རང་གི་ངོས་ནས་མཐར་ཐུག་གི་སྙིང་པོ་དང་། དེ་ནས་རྟག་པ་བརྟན་པ་ཟེར་བ་དེ་འདྲ་ཅིག་ཡོད་མ་རེད། དེ་མེད་པ་ཡིན་དུས། དེ་ནི་འདོད་པའི་བདེ་བ་ལ་ཡིད་བརྟན་མེད་པ་བསྟན་པ། སློབ་དཔོན་འཕགས་པ་ཀླུ་སྒྲུབ་ཁོང་གིས། མཐོ་རིས་བུད་མེད་ནུ་མ་སྐྱེས་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བ་འཕགས་སྐྱེས་དབང་པོའི་འཁྲུལ་འཁོར་གྱི། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ་གསུངས། འཇིག་རྟེན་གྱི་ལྷ་དང་མི་ལ་སོགས་པ་དེ་འདྲའི་མཐོ་རིས་ཀྱི་གནས་སུ་སྐྱེས་ནས། དེ་ནས་མཐོ་རིས་བུད་མེད་ནུ་མ་སྐྱེས་པ་ལ་རེག་པའི་བདེ་བ། མཐོ་རིས་ཀྱི་ལྷ་ཡི་བུ་དང་བུ་མོ་རྣམས་ཕན་ཚུན་འདོད་པས་གཡེངས་ནས། དེ་ནས་ལུས་དང་སྐེད་པ་སོགས་ལ་རེག་པའི་བདེ་བ་ཡུན་རིང་པོ་ལོ་བརྒྱ་ཕྲག་བརྒྱ་ཕྲག་དེ་འདྲ་མྱོང་ནས། དེ་འདྲའི་མྱོང་བ་ཡོད་རེད། རེད་དེ་ཡིན་ན་ཡང་མྱོང་བ་དེ་ལ་ཡིད་བརྟན་པ་དང་། འགྱུར་བ་མེད་པ། རྟག་པ་བརྟན་པ་ཟེར་བ་དེ་འདྲ་ཡོད་མ་རེད། ཡུན་རིང་མྱོང་ནས་སླར། དམྱལ་བ་འཕགས་སྐྱེས་དབང་པོའི་འཁྲུལ་འཁོར་གྱི། དམྱལ་བ་ལ། དམྱལ་བ་པའི་སེམས་ཅན་དེ་ཚོའི་ལུས། ལྕགས་ཐག་གི་ཐག་པ་དང་། སོག་ལེ་དང་རལ་གྲི་ལ་སོགས་པའི་གཅོད་པ། དེ་འདྲས་ཀྱི་དམྱལ་བ་འཕགས་སྐྱེས་དབང་པོའི་འཁྲུལ་འཁོར་གྱི། སོག་ལེ་དང་ལྕགས་དང་། དེ་འདྲས་ཀྱི་འཁྲུལ་འཁོར་གྱི་རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ལུས་ལ་རེག་པའི་ཚེ་ན། བཟོད་བསྲན་བྲལ་བ་བཟོད་ཐབས་མེད་པ་ལྟ་བུ། དེ་འདྲའི་གི་ཚ་ཞིང་སྲེག་པ། དེ་ནི་རྣོ་ཞིང་ངར་བ། དེ་འདྲའི་དམྱལ་བའི་འཁྲུལ་འཁོར་རེག་པ་ཤིན་ཏུ་མི་བཟད་པ་བསྟེན་འཚལ་ལོ། བསྟེན་དགོས་པ་དེ་འདྲའི་འོང་ཡོད་རེད། དེ་འདྲ་ཡིན་དུས་འདོད་པའི་ཡོན་ཏན་ལ་ག་ཚད་ཅིག་ལོངས་སྤྱོད་ག་ཚད་ཅིག་ཡུན་རིང་པོ་འཚོ་ན་ཡང་། མཐར་ཐུག་ལ་འགྱུར་བ་ཕོག་ངེས་ཅན། དེ་ནས་ཡང་ཤི་འཕོས་ནས་དམྱལ་བ་ཡི་དྭགས་ལ་སོགས་པ་དེ་འདྲའི་མི་དགེ་བའི་ལས་ལ་བརྟེན་ནས་ཚད་མེད་པ་དང་བཟོད་ཐབས་དཀའ་བའི་སྡུག་བསྔལ་མྱོང་བཞིན་པ། སྡུག་བསྔལ་མྱོང་བ་ངེས་པ། དེ་འདྲས་ཅིག་རེད་གསུངས་པ་རེད། དེ་འདྲས་ཡིན་དུས། ད་ལྟ་ལྷ་དང་མི་ལ་སོགས་པ་དེ་འདྲས་ཀྱི་ལུས་རྟེན་བཟང་པོ་ཐོབ་ནས་དེའི་ཐོག་ནས། གཟུགས་མཛེས་པོ་ལྟ་བ། སྒྲ་སྙན་པོ་ཉན་པ་སོགས་དེ་འདྲས་ལ་ཞེན་པ་དང་ཆགས་པ་ཧ་ཅང་རྟག་བརྟན་ཐེ་ཟུག་ཡིད་ཆེས། དེ་ནས་དགའ་ཞེན་དེ་འདྲས་ག་ཚད་ཅིག་བྱས་ན་ག་ཚད་དེ་རང་ལ་ལུས་དང་སེམས་ལ་མཐར་ཐུག་སྡུག་བསྔལ་དེ་ཚད་སྡུག་བསྔལ་སྤྲོད་པ་རེད། རྒྱུ་མཚན་ཟེར་ན། ཟག་བཅས་འདོད་པའི་ཡོན་ཏན་གྱི་ཆོས་ཡིན་ཚར་དུས། བཅོམ་ལྡན་འདས་ཀྱིས་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་པ་ལྟ་བུ། མཐར་སྡུག་བསྔལ་སྤྲད་ངེས་ཅན་རེད། སྡུག་བསྔལ་སྤྲད་ངེས་ཅན། དེ་འདྲ་ཡིན་དུས་འདོད་པའི་ཡོན་ཏན་འདོད་པའི་ཆོས་ལ་ཡིད་བརྟན་དང་ཆགས་ཞེན་བྱས་ནས་ཡུན་རིང་པོ་སྤྱོད་རྒྱུ་ཡོད་པ་དེ་འདྲ་གི་རེ་བ་བྱས་ན་རེ་བ་སྟོང་པ་རེད། ཡུན་རིང་པོ་འཚོ་ཐུབ་མ་རེད། མཐར་ཐུག་པའི་བདེ་བ་འགྱུར་བ་མེད་པ་ཅིག་ཐོབ་རེད་བསམ་ན། དེ་འདྲ་གི་བསམ་བློ་དེ་ནོར་འཁྲུལ་རེད། ལྟ་བ་དེ་ནོར་འཁྲུལ་རེད། དེ་འདྲ་ཡོང་མ་རེད། དེ་གསུངས་པ་རེད། གནས་ལས་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པ་ཟེར་བ་དེ་བསྟན་རེད། རྐང་པའི་རེག་པས་སྣོན་པ་བདེ་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡི། སྡུག་བསྔལ་མི་བཟད་ཕོག་སྙམ་བགྱིད་འཚལ་ལོ་གསུངས་པ་རེད། གནས་ས་ཆ་བཟང་ངན་ག་འདྲ་ཅིག་གྲོང་ཁྱེར་བཟང་ངན་ག་འདྲ་ཅིག་ཡིན་ན་ཡང་། དེ་ལ་གནས་སྐབས་གནས་སྐབས་ཀྱི་བདེ་བ་ཙམ་ཅིག་ཡོད་རེད་མ་གཏོགས། མཐར་ཐུག་པའི་གི་བདེ་བ། ཡིད་ཆེས་ཆོག་པའི་གི་བདེ་བ་དེ་འདྲ་དེ་ཡོད་མ་རེད། དེ་བསྟན་པ་རེད། དེ་ཡང་ལྷ་ཡུལ་ལྟ་བུ་ལ་རྐང་པའི་རེག་པས་རྐང་པས་མར་མནན་ན་ནན་པ་ཟེར། དེ་ནི་བདེ་བ་ཚད་མེད་པ་ཡངས་པོ། དེ་ནི་རྐང་པ་ལ་བྱང་པོ་དེ་འདྲས་ཀྱི་ས་ཡིན། རྐང་པའི་རེག་པས་སྣོན་པ་བདེ་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས། དེ་ནས་རྐང་པས་རེག་པས་མནན་ན་མནན་བྱེད་པ། བཏེག་ན་ཡར་འཕར་བྱེད་པ། དེ་འདྲས་ཀྱི་བདེ་བ། དེ་འདྲས་ཀྱི་དཔེས་མཚན་པའི་ཟས་དང་གོས། གྲོགས་ལ་སོགས་པ་དེ་འདྲའི་ཡིད་དུ་འོང་བ། གནས་སྐབས་ལ་ན་བ་དང་ཤི་བ་ལ་སོགས་པ་དེ་འདྲའི་ཡང་སྒྲ་ཙམ་ཐོས་རྒྱུ་མེད་པ། དེ་འདྲའི་གི་བདེ་ཆེན་ཕུན་སུམ་ཚོགས་པ་ལྷུན་པོའི་སྤོ་ལ་ཟེར། ལྷུན་པོ་རིའི་རྒྱལ་པོ་རི་རབ་ཀྱི་སྤོ་ལ། རི་རབ་ཀྱི་སྟེང་དུ་33་ལྟ་བུ་ལྷ་གནས་དུ་ཡུན་རིང་པོ་གནས་ནས། ལོ་བརྒྱ་ཕྲག་བརྒྱ་ཕྲག་བསྡད་རྒྱུ་དེ་འདྲའི་ཡོད་རེད། དེ་འདྲའི་སྲིད་རེད། ཡོད་རེད་དེ། སྲིད་རེད་དེ། ཡིན་ན་ཡང་དེ་ལ་ཡིད་བརྟན་བྱེད་རྒྱུ་ཡོད་མ་རེད། ནམ་ཞིག་གི་ཚེ་ན་འགྱུར་བ་ཕོག་ངེས་ཅན་རེད། ལྷ་ཡང་མེ་མོ་རོ་མཉམ་རྒྱུ་བ་ཡིན། ལྷ་ཡང་33་གི་ལྷ་དེ་རྣམས་ཤི་འཕོས་ནས་སྔ་མའི་མི་དགེ་བའི་གི་ལས་ཀྱིས་རོ་མཉམ་གྱི་འདམ་དང་མེ་མ་མུར་གྱི་དམྱལ་བ་ནང་དུ་སྐྱེས་ཏེ། ལྷ་ཡང་མེ་མ་མུར་ཟེར། མེ་མ་མུར་ཟེར་ན་མེ་དང་ཐལ་བ་བར་གོང་འོག་ཚང་མ་འདྲེས་སོང་། ལུས་ལ་རེག་པ་ཙམ་གྱིས་ཆུ་ཤུར་རྡོལ་བ། དེ་འདྲས་ཀྱི་མེ་མུར། རོ་མཉམ་ཟེར་ན་དེ་ནི་རོ་མང་པོ་རུལ་ཚར་བ། དེའི་ནང་དུ་འབུ་སྲིན་མང་པོ་ཡོད་པ། དེ་ནས་དེ་ལྷུང་བའི་ཚེ་ན་འབུ་སྲིན་ཐམས་ཅད་ཀྱི་ལུས་ཐལ་བཞིན་དུ་བྱས་ནས་ཕུགས་ཀྱིས་འཛིན་ནས་ཚད་མེད་པའི་སྡུག་བསྔལ་མྱོང་བ། དེ་ནས་དྲི་ངན་པ། དྲི་ངན་པས་ཀྱང་སེམས་ཅན་ཕལ་ཆེར་སྲོག་བཅད་པར་འགྱུར་བ་ལྟ་བུ་དེ་འདྲའི་གི་སྡུག་བསྔལ་མི་བཟད་པ་ཕོག་མྱོང་བ། དེ་འདྲ་ཡོད་རེད་བསམ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་བགྱིས་འཚལ་ལོ། ག་ཚད་ཀྱི་བདེ་བ་ག་ཚད་ཀྱི་སྐྱིད་པོ་ཡོད་ན་ང་ཚོ་ད་དུང་ཡང་དེ་ནས་བདེ་སྐྱིད་འདི་ལ་མཐའ་ཡོད་མ་རེད། བདེ་སྐྱིད་འདི་རྫོགས་ནས་བདེ་སྐྱིད་འདི་གི་ལེའུ་སྐྱིད་མོ་བདེ་མོ་བསྡད་རྒྱུ་གི་ལེའུ་དེ་རྫོགས་ནས་དེ་ནས་ཚད་མེད་པའི་གི་སྡུག་བསྔལ་མྱོང་བ་དེ་འདྲས་ཀྱི་སྲིད་རེད། དེ་འདྲའི་མྱོང་བ་ཡོད་རེད་བསམ་ནས་སེམས་ནང་བརྗེད་མི་ཉན་གསུངས་པ་རེད། བརྗེད་མི་ཉན། དེ་ག་དང་མིན་པ་རེད། དེ་འདྲའི་གི་བདེ་བ་དེ་མཐར་ཐུག་པ། དེ་ནས་རྟག་པ་བརྟན་པ་ཅིག་ཡོད་སྣང་ཤར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ནོར་འཁྲུལ་རེད། འདོད་པའི་ཡོན་ཏན་ལས་བདེ་བ་གནས་དང་ས་ཆ་གྲོང་ཁྱེར་ལ། དེ་ནས་འགྱུར་བ་མེད་པ་ཅིག་ཡོད་མ་རེད། འདུ་བྱེད་ཀྱི་དངོས་པོ་ཐམས་ཅད་ལ་འགྱུར་བ་ཕོག་འགྲོ་རེད། དེ་འདྲ་ཡིན་དུས། འཁོར་བའི་ཉེས་དམིགས་ལ་བསམ་པ་ཟེར་བ་རེད། འཁོར་བའི་ཉེས་དམིགས་བསམ་ནས་དེ་ཡི་ཡུལ་དུ་བྱས་ནས། དེ་ནས་གནས་སྐབས་བདེ་སྐྱིད་མྱོང་ན་ཡང་བདེ་སྐྱིད་ཐོབ་ན་ཡང་དཔལ་འབྱོར་ཐོབ་ན་ཡང་ལོངས་སྤྱོད་ཐོབ་ན་ཡང་ཆ་རྐྱེན་ཡོད་ན་ཡང་ཐོབ་དང་གོ་གནས་རིག་གནས་ལ་སོགས་པ་ཡོད་ན་ཡང་དེ་མགོ་འཕང་མཐོན་པོ་དེ་ང་རྒྱལ་ཆེན་པོ་དེ་ནས་འཇིག་རྟེན་ཕྱི་མ་དང་མཐར་ཐུག་སྡུག་བསྔལ་མྱོང་རྒྱུ་ཡོད་པ། དེ་ནས་ཤི་དགོས་པ། དེ་ཡང་ན་དགོས་པ། དེ་ནས་ཕྱི་མ་ངན་སོང་ལ་སོགས་པ་སྐྱེ་དགོས་པ་དེ་འདྲའི་དེ་སེམས་ནང་བརྗེད་ནས་སྡིག་པ་མི་དགེ་བ་གང་ཅི་ཐུབ་ཐུབ་ཅིག་དང་། འདོད་པའི་ཡོན་ཏན་ལ་ལོངས་སྤྱོད་པ་དེ་ལ་དེ་ནས་ཆགས་ཞེན་ཆེན་པོ་ཅིག་གི་ཐོག་ནས་མི་ཚེ་དེ་གི་ལམ་ལ་རྫོགས་པ་དེ་འདྲ་ཞིག་རེད་དེ་ནོར་འཁྲུལ་ཆེན་པོ་རེད་གསུངས་པ་རེད། མཐོ་རིས་བུ་མོ་འགྲོགས་ཤིང་དགའ་བ་དང་། རྣམ་པ་མཛེས་མཚར་སེམས་དཔའ་རྩེ་ནས་སླར། འདབ་མ་རལ་གྲི་འདྲ་མཚར་གནས་རྣམས་ཀྱི། རྐང་ལག་ལྔ་པ་སྣ་སྤྱོད་ཐོབ་པར་འགྱུར་གསུངས་པ་རེད། དེ་ནས་སྐྱིད་པོ་སྐྱིད་པོ་དང་བདེ་མོ་བདེ་མོ་སྐལ་བ་བཟང་པོ་བཟང་པོ་ཟེར་དགོས་རེད་བ། དེ་འདྲའི་ཐོབ་དུས་ལ་དེ་ནས་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། ཡོད་རེད། གནས་སྐབས་ཀྱི་བདེ་བ་ཡོད་རེད། ཚང་མ་སྡུག་བསྔལ་རེད་ཟེར་མ་རེད། དེ་ཡིན་ན་ཡང་བདེ་བ་དེ་ལ་འགྱུར་བ་ཡོད་རེད། འགྱུར་བའི་སྡུག་བསྔལ་འགྱུར་བ་ཕོག་པ་ཅིག་མཐོ་རིས་བུ་མོ་འགྲོགས་ཤིང་དགའ་བ་དང་། མཐོ་རིས་ལྷ་དང་མི་ལ་སོགས་པ་དེ་འདྲས་ཀྱི་ལུས་ཐོབ་གཟུགས་མཛེས་པ། དེ་ནས་ནད་དང་སྡུག་བསྔལ་མེད་པ། གྲོགས་ཡིན་ན་མཐོ་རིས་བུ་མོ། ལྷ་ཡི་བུ་མོ་མཛེས་ཤིང་ལྟ་ན་སྡུག་པ་དེ་དག་གིས་རང་གི་རྗེས་སུ་འབྲང་ཞིང་། དེ་ནས་དེ་དག་རང་ལ་དགའ་བ་དང་། རྣམ་པ་མཛེས་ཤིང་ལྟ་ན་སྡུག་པ་མཐོང་བ་ཙམ་གྱིས་ཡིད་འཕྲོག་པ་སོགས་དེ་འདྲས་ཀྱི་རྣམ་པ་མཛེས་པ། དེ་འདྲས་ཀྱི་རྣམ་པ་མཛེས་པའི་གི་ཚལ་ནགས་ཚལ་ལ་སོགས་པ། རི་དང་། དེ་ནས་ནགས་ཚལ་མེ་ཏོག་ལ་སོགས་པའི་དེ་འདྲའི་རྒྱན་ཡོད་པའི་རྣམ་པ་མཛེས་པའི་གི་སྐྱེད་མོས་ཀྱི་ཚལ་དུ། ནང་དུ་སེམས་པ། བརྩེགས་ནས་ལྷག་སུ་སེམས་པ། དེ་ནས་དེ་ལ་ཕན་ཚུན་འདོད་ཡོན་གྱི་ཞེན་པ་དང་ཆགས་པ་བརྩེ་བས་ཕན་ཚུན་བརྩེགས་ནས་ཡུན་རིང་པོ་ལོངས་ཤིང་སླར་ཡང་དེ་དགེ་བའི་ལས་ཀྱི་འབྲས་བུ་ཡིན་འདུག་དེ་ནས་རྒྱུ་དགེ་བའི་ལས་དེ་ཟད་ཚར་དུས། འབྲས་བུ་དེ་སྣོད་ཟད་མ་སྨིན་བཞིན་དུ་མཚམས་འཇོག་བྱེད་རྒྱུན་ཆད་པར་འགྱུར་བ་རེད། དེ་ནས་སླར་ཡང་དེ་ནས་ཤི་འཕོས་ཏེ་འདབ་མ་རལ་གྲི་ཟེར། ནགས་ཚལ་དེ་ནང་གི་འདབ་མ་སྤུ་གྲི་གི་རལ་གྲི་དང་འདྲ་བ་དེ་འདྲའི་གི་ནགས་ཚལ་གྱི་གནས་རྣམས་ཀྱི་ནང་དུ་སྐྱེས་ནས། དེ་ནས་རང་ཉིད་ཡང་ནགས་ཚལ་དེ་རླུང་གིས་གཡོས་པའི་ཚེ་ན། སེམས་ཅན་རང་རང་སོ་སོའི་རྐང་པ་དང་ལག་པ་རྣ་བ་སྣ་ལ་སོགས་པ་གཅོད་པ་ཚད་མེད་པའི་སྡུག་བསྔལ་མྱོང་བ་དེ་འདྲ་ཡང་ཐོབ་པར་འགྱུར་བ་ཡོད་རེད། སྔན་མ་ད་བདེ་ཞིང་ཕུན་སུམ་ཚོགས་པ་དེ་འདྲའི་སྐྱེད་མོས་ཚལ་གྱི་ནང་དུ་ལྷ་ཡི་བུ་དང་བུ་མོས་བསྐོར་ནས་འདོད་པ་ལ་རྣམ་པར་རྩེ་ཞིང་ལོངས་སྤྱོད་ལྡན་མཁན་གྱི་གང་ཟག་དེ། དེ་ནས་རྗེས་མ་ཡང་ཤི་འཕོས་ནས་རལ་གྲི་ལོ་མའི་ནགས་ཚལ་གྱི་ནང་དུ་སྐྱེས་ནས་ཚད་མེད་པའི་སྡུག་བསྔལ་མྱོང་བ་ཡོད་རེད། དེ་འདྲ་ཡིན་དུས་འཁོར་བའི་ཕུན་ཚོགས་དང་འཁོར་བའི་བདེ་བ་ལ་ཡིད་བརྟན་ཐུབ་པ་ཅིག་དང་འགྱུར་བ་མེད་པའི་དེ་འདྲ་གི་བདེ་བ་ཅིག་མ་རེད། འོ་ན་ཡིད་བརྟན་ཐུབ་པ་དང་འགྱུར་བ་མེད་པ། རྟག་པ་བརྟན་པ་དེ་འདྲ་གི་བདེ་བ་ཅིག་གང་ལ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་དུ། ལྷ་ཡི་བུས་ཞུས་པའི་མདོ་ཡི་ནང་དུ། བདེན་པ་དམ་པ་ནི་གཅིག་སྟེ་མྱ་ངན་ལས་འདས་པའོ་གསུངས་ཡོད་རེད་བ། ཧ་གོ་སོང་ན། བདེན་པ་དམ་པ་གཅིག་སྟེ་མྱ་ངན་ལས་འདས་པ་ཟེར། མྱ་ངན་ལས་འདས་པ་ཟེར་ན། འཁོར་བ་རྒྱུ་དང་འབྲས་བུ་ཡོངས་སུ་རྫོགས་པ་སྤངས་ནས། དེ་ནས་འཁོར་བ་སྤངས་པའི་གི་འགོག་བདེན་ཐར་པ་མྱ་ངན་ལས་འདས་པ་ཟེར། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར། དེ་འདྲའི་གི་ཐར་པ་མྱ་ངན་ལས་འདས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན། དེ་ནས་སྐྱེ་བ་དང་རྒ་བ་ན་བ་ཤི་བ། སྐབས་འགའ་ལ་བདེ་ཞིང་སྐབས་འགའ་ལ་སྡུག་བསྔལ་ལ་སོགས་པ་དེ་འདྲའི་འཕོ་འགྱུར་དེ་འགྲོ་རྒྱུ་ཡོད་མ་རེད། འཕོ་འགྱུར་འགྲོ་རྒྱུ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ལ་འཕོ་འགྱུར་འགྲོ་རྒྱུ་མེད་པའི་རྒྱུ་མཚན་གཙོ་བོ། སངས་རྒྱས་ཀྱི་སྐུ་དེ་ལོངས་སྐུ་དང་ཆོས་སྐུ་རེད། ལོངས་སྤྱོད་རྫོགས་པའི་སྐུ་གནས་གཞན་ནས་གཞན་དུ་འཕོ་བ་མེད་པ། ཆོས་ཀྱི་སྐུ་དེ་ང་ཚོས་ད་ལྟ་ཀུན་གཞིའི་རིག་པ་དེ། དེ་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་དྲི་མ་ཐམས་ཅད་དང་བྲལ་ནས་དེ་འདྲའི་གི་རིག་པ་དེ་ཆོས་ཀྱི་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བའི་གི་འགོག་པ་དང་དབྱེར་མི་ཕྱེད་པར་གྱུར་ནས། དེ་ནས་སྐྱེ་འགག་ཐམས་ཅད་དང་བྲལ་རེད། འཕོ་འགྱུར་ཐམས་ཅད་དང་བྲལ་རེད། སྐྱེ་ཤི་ཐམས་ཅད་དང་བྲལ་རེད། སྡུག་བསྔལ་དང་མི་སྣང་བདེན་པ་ལ་སོགས་པ་ཐམས་ཅད་དང་བྲལ་རེད། དེ་ཐར་པ་མྱ་ངན་ལས་འདས་པ། དོན་དམ་པའི་བདེན་པ། རྫོགས་པའི་སངས་རྒྱས་ས། དེ་ཐོབ་ཐུབ་ན་དེ་ལ་དེ་ནི་མཐར་ཐུག་གི་བདེ་བ་དང་ཡིད་བརྟན་ཆོག་གི་བདེ་བ་རེད། དེ་ཆོས་རྣམས་ཀྱི་གནས་ལུགས་དང་སྟོང་ཉིད་སྐྱེ་བ་མེད་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་འགྱུར་བ་འགྲོ་རྒྱུ་ཡོད་མ་རེད། དེ་ནི་དེ་འདྲ་ཡིན་འདུག་འཁོར་བའི་ཕུན་ཚོགས་ལ་ཞེན་པ་དང་ཆགས་པ་ཟེར་ན། མཐར་ཐུག་གི་བདེ་འབྲས་ཐོབ་རྒྱུ་མེད་པ། ཐར་པ་མྱ་ངན་ལས་འདས་པ་ལ་ཐོབ་འདོད་ཅིག་དེའི་ཆེད་དུ་ལམ་སྒྲུབ་དེ་ཐོབ་ཐུབ་ན་དེ་ནི་བདེ་བ་དེ་ལ་འགྱུར་བ་མེད་པ། འཕོ་འགྱུར་འགྲོ་རྒྱུ་མེད་པ། འཁོར་བ་ལ་སྐྱེ་བ་འོང་རྒྱུ་མེད་པ། དེ་ནི་ཁམས་གསུམ་འཁོར་བའི་གི་ས་རིས་ལས་འདའ་འགྲོ་བ། ད་དེ་འདྲའི་གི་ཁྱད་ཆོས་ཆེན་པོ་རེད། དེ་བྱས་འོང་དུས་ང་ཚོས་ཐར་པ་ཐོབ་འདོད་ཟེར་འཁོར་བའི་འདོད་ཡོན་ལ་སྡུག་བསྔལ་དང་བདེ་བ་གང་ཡིན་ན་ཡང་མཐར་ཐུག་དེ་ནི་སྡུག་བསྔལ་དུ་འགྱུར་རྒྱུ་ཡིན་པ་དེ་ཤེས་པར་བྱ་དགོས་ཟེར་ནས་ཁོང་གིས་དེ་གསུངས་པ་རེད། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།